བཀྲ་ཤིས་བདེ་ལེགས། ཊི་བེ་ཊན་བེ་ལ་ཀོ་པེ། གཞིས་རྙིང་པ་ལུགས་བསམ། ད་ང་ཚོ་དེ་ད་རེས་དེ་ལ་ཁང་པ་ཞིག་ལྟ་ག་སླེབས་ཡོད་དེ། བཙུན་མོ་རྒྱལ་བཀྲ་ཤིས། བཀྲ་ཤིས་དེ་གྲོངས་ཡོད་བ། ཨོ་དེ་ད་ང་ཚོ་དེ་ཁྱིམ་ནང་གོ་གཞིས་རྙིང་པ་དེ་རྩེད་པ་ཚོགས་པ་གི་དེ་ང་ཚོ་ད་རེས་དེ་ལ་ཅི་བྱེད། ད་རེས་དེ་ང་ཚོ་དེ་ཁང་པ་ཞིག་ལྟ་ག་སླེབས་རེད། ཨོ་ང་ཚོ་དེ་དོལ་ཕྲུག་དེ་གཞིས་རྙིང་པ་དོལ་ཕྲུག་དེ་དོལ་ཕྲུག་སླེབས་བསྡད་ཡོད་བ། ཚེམ་བུ་བཀྲ་ཤིས་ཁོ་གྲོངས་སོང་བ། ཨོ་དེ་དེ་ང་ཚོ་དེ་ལ་རྩེད་མོ་ཚོགས་པ་ཁྱིམ་དང་པོ་གཞིས་རྙིང་པ་དེ་བར་དུ་གྲ་སྒྲིག་བྱེད་བསྡད་ཡོད་བ། ད་དེ་ལ་དེ་ཏིས་ཁང་ག་དེ་ལ་ཕུང་པོ་ལེན་ག་འགྲོ་ཡོད་རེད། ལགས་སོ། བཀྲ་ཤིས་བདེ་ལེགས།